རྣམ་པ་ཚོ་ད་རབ་བྱུང་རབ་ལ་བྱུང་བ་ཡིན་ན་ནི་ད་བོད་མིའི་སྒྲིག་འཛུགས་འདི་དང་འཛིན་སྐྱོང་འདི། ཕ་གིའི་ཁྲིམས་བཟོ་ལྷན་ཁང་འདི་གས་ཕར་ཚུགས་ཐུབ་ཡ་དང་། དེ་ཚོའི་ཐོག་ལ་འབད་བརྩོན་བྱེད་ཡ་དང་། ལྐོག་ལྐོག་སུག་སུག་ནང་ལ་ཨེ་ནི་ང་ཚོ་ཕ་གིའི་ལས་ཀ་བྱེད་མ་བདེ་བ་འདི་གས་དང་། ཨེ་ནི་ཕ་གིའི་སྔས་མ་ད་ལྟ་འདི་དངོས་གྲུབ་རྡོ་རྗེ་ལགས་གསུངས་སོང་བ། ད་ལྟ་སུད་སི་དོན་གཅོད་ཀྱི་ཨེ་ནི་ཕ་གིའི་ག་རེ་ཟེར་དགོས་རེད། སྲིད་སྐྱོང་གསར་པ་བློ་བཟང་སེང་གེ་ལགས་དང་ཨེ་ནི་ད་ལྟ་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལགས་སྐབས་དེ་ལ་ཡ་ཨེ་ནི་གཅིག་ཕྱི་ཟླ་5་པའི་ཟླ་གཞུག་དེ་ལ་ཡ་གྲོས་ཚོགས་ཚོགས་ཐུབ་ཡ་དང་། ཨེ་ནི་གྲོས་ཚོགས་ཚོགས་ནས་ཁྲིམས་ཞིབ་པ་བསྐོས་གནང་ཡ་ལ་སོགས་པ་ད་འདི་འདྲའི་གི་འབད་བརྩོན་ཞེ་པོ་བྱས། ཨེ་ནི་གསལ་བསྒྲགས་མང་པོ་ཞེ་པོ་ཅིག་གནང་སོང་བ། གསལ་བསྒྲགས་གནང་། སྤྱི་འཐུས་ཚོ་ལ་འབོད་སྐུལ་ཞུས་བྱེད་དུས་ཙམ་པས་ད་ལྟ་སུད་སི་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཁྱེད་རང་གིས་ཨེ་ནི་ད་དུང་གི་རྦད་དེ་ཁྱི་ལྷ་ཁང་ལ་དད་པ་བྱས་པ་མ་རེད། ཨེ་ནི་རྦད་དེ་ཞལ་ཟས་ཟ་ཡག་གི་འདོད་པ་ཡོད་རེད་ཟེར་ཡ་དེ་འདྲའི་ཁྱེད་རང་གིས་ཚིགས་བཅད་མང་པོ་ཅིག་རྩོམ་ནས་ཚིགས་བཅད་འདི་གའི་ནང་ཚིག་ཡག་ག་གཅིག་ཀྱང་མི་འདུག་ཚང་མ་ཟུར་ཟ་བྱས། ཨེ་ནི་ཚིག་དེ་ཚོ་རྦད་དངོས་གནས་གཅིག་རྐུན་མ་རྒྱབ་ལ་ཇག་པ་ལངས་ཡོད་རེད་ཟེར་མཁན་འདྲ་པོ། ངན་པ་ལངས་ཤོར་ཤོར་ཡོད་རེད་ཟེར་མཁན་འདྲ་པོ། ཨེ་ནི་གཏམ་ཨ་ཕས་བཤད་ན་ཨ་མས་བཤད། ཨ་ཕས་བཤད་ཡ་ཨ་མས་བཤད་ཀྱི་འདུག་གསུང་ཡ་འདྲ་པོ། ཨེ་ད་ག་ནང་བཞིན་གྱི་གཅིག་རྦད་དེ་གཅིག་སྤྱི་འཐུས་ཚོ་ལ་ཡིན་ནའི་འདི་གས་གཅིག་དགོངས་མ་ཚོས་ཅོ་མ་ཤེས་མཁན། ཨེ་ནི་གཅིག་དེ་འདྲའི་གི་རྦད་དེ་སྤྱི་འཐུས་ཚོ་ལ་ཡ་ཕ་གི་ག་རེ་ཟེར་དགོས་རེད། དམའ་འབེབས་བྱེད་ཡ་ལ་སོགས་པ་དེ་འདྲའི་གི་ཚིག་བེད་སྤྱོད་མང་པོ་ཞིག་བཏང་སོང་བ། འདི་ཡིན་དུས་ད་དཔེར་ན་དངོས་གྲུབ་རྡོ་རྗེ་ལགས་ཁྱེད་རང་ཆ་བཞག་པ་ཡིན་ན། ཁྱེད་རང་སྦེལ་ཇམ་ནང་ལ་ཕ་གི་རྒྱལ་བ་རིན་པོ་ཆེ་གི་ད་ལྟ་ག་རེ་ཟེར་དགོས་རེད། སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་སྐུ་ཚབ་དོན་གཅོད་གནང་བ་རེད་ཟེར་བྱས་ནས་ཨ་མཆོག་གོ་གི་འདུག་ད་ག་ནང་བཞིན་གྱི་ཕ་གི་སུའི་ཙར་ལན་ནང་ལ་ཁྱེད་རང་རྒྱལ་བ་རིན་པོ་ཆེ་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་བྱས་ནས་ཕ་གི་བཞུགས་འདུག་བ། ད་རྒྱལ་བ་རིན་པོ་ཆེ་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་བྱས་ནས་བཞུགས་མཁན་གྱི་ཨེ་ནི་ལོ་མང་པོ་འདི་འདྲའི་ཅིག་ཕ་གི་བོད་མིའི་འགོ་ཁྲིད་གནང་བསྡད་མཁན་ཅིག་གི་ཞལ་ནས་ཨེ་ནི་བོད་མིའི་སྒྲིག་འཛུགས་ལ་ཨེ་ནི་རྐུན་མ་ལབ་ན་འགྲིག་གི་རེད་པས། ཨེ་ནི་ཕ་གི་ངན་པ་ལངས་ཤོར་ཟེར་ན་འགྲིག་གི་རེད་པས། ངན་པ་ག་རེ་ལངས་ལ་ཤོར་ཡོད་རེད། གལ་སྲིད་ངན་པ་ལངས་ལ་ཤོར་ཡོད་ན་སྐབས་དེ་ག་རང་ལ་ཁྱེད་རང་ལ་དབང་ཆ་ཡོད་རེད། ཕ་གི་ཁྱེད་རང་སྐུ་ཚབ་དོན་གཅོད་རེད། འདིའི་སྐབས་དུ་བ་ལ་ཁྱེད་རང་གི་བསམ་ཚུལ་ཕུལ་ཡ་དང་སྤྱི་འཐུས་བརྒྱུད་བྱས་ནས་བརྒྱུད་ལམ་ནང་ནས་གཙང་མ་བཟོ་དགོས་རེད་པ། ད་ད་དུང་ཁྱེད་རང་གིས་འདི་གསུང་གི་འདུག་བ། མི་ཚེ་རིང་ན་ལྷ་ཤི་བའི་རོ་མཐོང་ཟེར་དེ་འདྲ། ད་དེ་རོ་མཐོང་ཡོང་གི་འདུག་བ། རོ་མཐོང་ང་བཟོས་མཁན་དེ་ཁྱེད་རང་དང་། ད་ག་ནང་བཞིན་གྱི་ཁྱེད་རང་གི་ཕྱག་རོགས་མི་གསུམ་བཞི་ཅིག་མིང་བོས་ཡོང་གི་འདུག་བ། ད་ལྟ་དབུས་གཙང་སྤྱི་འཐུས་ཟུར་པ་འཇིགས་མེད་འབྱུང་གནས་ལགས་བྱས། ཚེ་རིང་དབང་ཕྱུག་བྱས། ད་ག་ནང་བཞིན་གྱི་ག་རེ་ཟེར་བ་རེད། བློ་བཟང་སྙན་གྲགས་རེད། ག་རེ་བྱས་ནས་མི་བཞི་ཅིག་ཁྱེད་རང་གི་མིང་བཏོན་ཡོང་གི་འདུག་བ། ད་ལྷ་ཤི་བའི་རོ་བཟོ་མཁན་དེ་ཁྱེད་རང་ཚོ་རེད་ད། འདིའི་སྐབས་དེ་ག་རེ་ལྷ་ཤི་བའི་རོ་མཐོང་ཡ་རེད། བྱས་ཙང་ད་ཁྱེད་རང་ད་ལྟ་དངོས་གྲུབ་རྡོ་རྗེ་ཁྱེད་རང་ཡང་བརྟན་བཞུགས་སྐབས་སླེབས་ཡོད་པ། ཁྱེད་རང་ད་དུང་ཕ་གི་མཎྜལ་བསྟན་དོན་འདྲ་ཅིག་བཀྱག་བྱས་ནས་དངོས་གནས་ཅིག་འདིའི་སྐབས་དེ་ཡིན་མདོག་ཁ་པོ་འདྲ་ཞིག་འདུག་བ། ད་ད་ལྟ་ཁྱེད་རང་ལ་མི་ག་རེ་བཤད་ཀྱི་འདུག་སྐུ་ངོ་ཟེར་ཡ་དེ་ཚོ་ད་དཔེ་ཐག་རིང་པོ་རེད། མ་མ་ཤྲི་མ་མ་ཤྲི་ཟེར་གྱི་འདུག་བ། འདི་རྒྱ་གར་གྱི་ཕ་གི་རྒྱལ་རབས་ནང་ལ་ཡ་ཨེ་ནི་མི་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་ཕ་གི་སྲོག་འགྲོ་ཡ་གི་རྐྱེན་འདྲ་པོ་དེ་མ་མ་ཤྲི་ཟེར་ཡ་དེ་གི་ཕ་གི་དཀྲུག་ཤིང་བརྒྱབ་བྱས་ནས་ཡར་ཡར་དཀྲུག་མར་མར་དཀྲུག་བྱས་ནས་འདི་འདྲའི་གི་ཐོག་ནས་ཨེ་ནི་རྒྱ་གར་ཕ་གི་རྒྱལ་རབས་ནང་ལ་མི་བསད་ཁྲག་སྦྱོར་ཞེ་པོ་བྱུང་ཡོད་རེད་བ། དེའི་གི་སྐབས་དེ་ལ་ད་དཀྲུག་མདའ་བཏང་མཁན་དེ་ལ་མ་མ་ཤྲི་ཟེར་གི་རེད་བ། ད་ད་ལྟ་ཁྱེད་རང་ལ་མ་མ་ཤྲི་ཟེར་ནས་མི་གི་འདུག་སེ་སྐད་ཆ་བཤད་ཡ་འགོ་བཙུགས་འདུག་བ། གཅིག་དེ་རེད། གཉིས་ནས་ད་ལྟ་ང་སྐད་ཆ་བཤད་བསྡད་མཁན་དེ་ཁྱེད་རང་ལ་རྒྱབ་སྐྱོར་ཞེ་པོ་བྱེད་མཁན་དེ་འདྲ་ཡིན། དེ་སྔ་ད་དབུས་གཙང་གི་ཕ་གི་སྔོན་འགྲོ་དངོས་གཞི་འདི་གའི་ཕ་གི་འོས་ཤོག་མ་སླེབས་པའི་སྔོན་ལ་ད་ལྟ་འོས་བསྡུ་གི་སྐབས་17་པའི་སྤྱི་འཐུས་ཀྱི་ཁ་སང་འོས་གཞི་དང་པོ་བཏོན་མཁན་དེ་དངོས་གྲུབ་རྡོ་རྗེ་ལགས་ཁྱེད་རང་ཡིན་པ། སུ་གང་གིས་མ་འདོན་གོང་ནས་ཁྱེད་རང་གིས་དང་པོ་བཏོན་སོང་བ། ཁྱེད་རང་གི་ལོ་རྒྱུས་འདི་གས་བཏོན་སོང་། ང་ཚོའི་སེམས་པ་དགའ་པོ་བྱུང་། ད་དངོས་གནས་ང་ཚོ་དབུས་གཙང་སྤྱི་འཐུས་མི་10་འདི་ནང་མི་གྲགས་པ་གཅིག་སླེབས་ཡོད་ད་བསམ་ནས། ཁོ་རང་གི་དངོས་གནས་ད་ཉམས་མྱོང་ཡོད་རེད། སྐུ་ཕ་གི་བོད་གཞུང་གི་ཞབས་ཕྱི་ཞུས་པ་རེད། སྐུ་ཚབ་དོན་གཅོད་གནང་བ་རེད། ཕྱི་རྒྱལ་མི་མཉམ་དུ་འབྲེལ་བ་ཡོད་རེད། ནང་གི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་འདི་གའི་ཆ་ཚང་མཁྱེན་མཁན་ཞིག་རེད་བསམ་ནས་ང་ཚོ་ཞེ་པོ་ཅིག་དགའ་པོ་བྱུང་སོང་། ད་ཡག་པོ་ཞེ་པོ་བྱུང་སོང་། རྒྱ་གར་དུ་བ་ནས་ང་རང་ཚོ་ངོ་ཤེས་པ་དང་སྤུན་ཉེ་དང་གྲོགས་པོ་དང་འདི་འདྲའི་ནང་ལ་ཡག་ཝ་སབ་དང་ད་ག་ནང་བཞིན་ཁ་པར་དང་འདི་འདྲའི་སླེབས་དུས་ཙམ་པའི་སྐུ་མཁྱེན། ད་དངོས་གྲུབ་རྡོ་རྗེ་ལ་ཡིན་གཅིག་མིན་གཅིག་འོས་ཤོག་བླུག་རོགས་བྱེད་ཨ་ཟེར། ལ་དྭགས་ལ་ཡོད་རེད། རྡ་རམ་ས་ལ་ཡོད། ད་ག་ནང་བཞིན་གྱི་གཅིག་གི་གཞིས་ཆགས་ཁག་ལ་ཡོད། ག་ས་ག་ལ་ཡོད། ངོ་ཤེས་པ་ཚང་མ་ལ་ད་གང་བྱས་དབུས་གཙང་སྤྱི་འཐུས་གཞན་དག་ག་རེ་ཡིན་ནའི་མེད་ནའི་དངོས་གྲུབ་རྡོ་རྗེ་ཡིན་གཅིག་མིན་གཅིག་བླུག་རོགས་བྱེད་ཨ་ཟེར་ངས་བརྒྱ་ཆ་100་ཁྱེད་རང་རྒྱབ་སྐྱོར་བྱེད་མཁན་དེ་འདྲ་ཡིན། ཡིན་ནའི་ཁྱེད་རང་གི་བཀའ་མོལ་གསུང་སྟངས་དང་ཁྱེད་རང་གི་ད་ལྟ་ཕ་གའི་ང་ཚོ་ག་རེ་ཟེར་དགོས་རེད། དམངས་གཙོ་སྦོ་ལུག་བཅུག་ཡ་དང་། ཨེ་ནི་ཕ་གའི་སྤྱི་འཐུས་ཚོགས་མ་ཐུབ་ཡ་དང་། ད་ག་ནང་བཞིན་གྱི་ད་ལྟ་སྤྱི་འཐུས་དེ་སྔའི་སྲིད་སྐྱོང་ཟུར་པའི་སྐབས་ལ་ཚོགས་མ་ཐུབ་པའི་རྐྱེན་གྱིས་ད་ལྟ་དཀའ་ངལ་འདི་འཕྲད་བསྡད་ཡོད་རེད་པ། ད་དངོས་གྲུབ་རྡོ་རྗེ་ཁྱེད་རང་ཚོ་གྲངས་འདི་གས་ཀྱི་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ལ་ཡ་བརྟན་བཞུགས་ཕུལ་ནས་ད་ད་ཅི་དེ་དོན་ཚན་གསུམ་ཙམ་ཡ་དམ་བཅའ་ཕུལ་འདུག་བ། འདི་ནང་བཞིན་གྱི་ད་ཁྱེད་རང་ཚོས་ཀྱི་ཕར་སྡིག་བཤགས་བྱས་ནས་ད་སང་ཉིན་གནངས་ཉིན་རྒྱལ་བ་རིན་པོ་ཆེ་གི་ཏ་རིག་6་ལ་སྐུ་ཡི་འཁྲུངས་སྐར་གྱི་ཉིན་མོ་ལ་ཁྱེད་རང་ཚོས་ཀྱི་དངོས་གནས་ཕ་གའི་སྔོན་ཆད་བྱས་པ་དེ་གའི་ཕར་འགྱོད་བཤགས་བྱས་ནས་ཁྱེད་རང་ཚོས་འགྲིག་པ་ཅིག་ཁྱེད་རང་ཚོས་བཟོ་དགོས་རེད་ད། ལས་རྒྱུ་འབྲས་འགྲིག་གི་མ་རེད་ད། རྒྱལ་བ་རིན་པོ་ཆེས་ཁྱེད་རང་ཚོ་ལ་ཁ་ཐུག་གསུངས་སོང་བ། ང་ཚོ་ཚང་མ་ཤི་ཡ་རེད་ད་ཟེར་ནས། ད་དེ་ཚོ་བསམ་བློ་བཏང་དགོས་རེད་བ། ད་ཞེ་དྲག་བསྡད་ཡ་ཡོད་མ་རེད་ད་གསུང་གི་ཡོད་རེད་བ་སྐུ་མདུན་གྱིས། ད་སོ་སོ་ཁ་འདོན་བྱས་མ་ཎི་བགྲང་། སྤྱི་ཚོགས་ནང་དུ་མི་གི་མགོ་མ་ཚོས་སྐད་ཆ་བཤད་གི་ཡོད་ན་འདི་གས་ལམ་སྟོན་བྱས། ཨེ་ནི་དངོས་གྲུབ་རྡོ་རྗེ་ལགས་ཁྱེད་རང་སྤྱི་འཐུས་ལ་ཕེབས་པ། སྤྱི་འཐུས་ལ་ཕེབས་ཡ་གའི་དབུས་གཙང་གི་སྤྱི་འཐུས་10་ཡོད་རེད། 10་གི་ནང་ནས་གཞན་དག་ག་རེ་མི་གཞན་དག་ག་རེ་གསུང་གི་ཡོད་ན་མེད་ན་སོ་སོ་ལངས་ཕྱོགས་བརྟན་པོ་བྱས་བཞུགས། དངོས་གནས་དྲང་གནས་ཀྱི་ཕ་གའི་འདི་གནང་དང་། བསོད་ནམས་ཀྱི།